ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གོ་པ་ཀརྨ་ལས་སྒྲོན། ད་ད་རེས་ཅིག་གི་ང་རང་ཚོ་བོད་པ་ཚོ་ལ་ཡ་ཨ་ནི་གཟབ་གཟབ་བྱེད་དགོས་པའི་དུས་ཚོད་དེ་འདྲས་ཅིག་ཆགས་བསྡད་པའི་དུས་ཚོད་ཅིག་ད་ཆགས་ཀྱི་ཡོད་ས་རེད། ག་རེ་ཞུས་ན་ད་ད་ལྟ་ཉེ་ཆར་ཨ་ནི་ང་རང་ཚོ་ད་ལྟ་བོད་ཕྲུག་ཅིག་ཨ་ནི་ད་ལྟ་སྤུན་ཟླ་ཅེ་རི་ཊི་ཟེར་ཅིག་ཡིན་ས་རེད། དེ་བརྙན་ཐུང་དེ་མིང་ལ་ཁོ་རང་ཕོ་གསར་ཞིག་འདུག་བ། ཁོ་རང་རྒྱ་གར་གྱི་མི་སེར་གྱི་པ་སེ་འཁྱེར་འདུག་བ། ཁོ་རང་ཉེ་ཆར་ཨ་ནི་རྒྱ་གར་ད་ཕྱི་རྒྱལ་ཁག་ནས་མར་ཁོ་རང་ཕྱི་རྒྱལ་ད་འཆམ་འཆམ་འགྲོ་ཡ་ཁོ་རང་ཅིག་གི་དགའ་བོ་ཡོད་ཟེར་ཁོ་རང་གསུང་གི་འདུག་བ། ཁོ་རང་རྒྱ་ནག་ལ་འགྲོ་ཡ་གི་འཆར་གཞི་ཞིག་བཏིང་། ཁོ་རང་བི་ཟ་དང་ཚང་མ་ཞུས་རག་ཚང་མ་བྱས་ནས་ད་འགྲོ་བའི་སྐབས་དེ་ལ་ཡ་རྒྱ་ནག་གི་མར་རྒྱ་ནག་ད་ས་ཆ་དེ་སླེབས་དུས་ཨ་ནི་ཨི་མི་གྷི་རེ་ཤན་ད་དེ་ནང་ལོགས་ལ་ཡ་འགྲོ་ས་དེ་ནང་ལོགས་ལ་ཡ་དེ་ནི་ད་ཁོའི་མིང་དེ་བོད་པའི་མིང་ཅིག་ཡོད་དུས་ཙམ་པ་ནས་དེ་ལམ་སང་ཁོ་ཚོ་དོགས་པ་ཅིག་ནང་ལ་ཡ་དོགས་འདྲི་ཅིག་དེ་འདྲས་བྱས་ནས་ལམ་སང་ཁོ་རང་སྐད་ཆ་དྲིས་ཡ་དང་བཀག་འགོག་བྱས་ཡ་དང་ད་གང་ལྟར་ཁོ་རང་ནང་ལོགས་ཁྲིད་བྱས། གང་ལྟར་ཁོ་རང་དཀའ་ངལ་ཆེན་པོ་ཞིག་སྤྲད་ཤག་རེད་བ། དཀའ་ངལ་མང་པོ་སྤྲད་ཤག་དེ་ཆུ་ཚོད་མང་པོ་བཀག་པ་དང་ཨ་ནི་ཁོ་རང་ལ་ཡ་བེད་ཁོ་རང་ཨ་ནི་ཅིག་གང་ལྟར་ཁོ་རང་ད་ཞེད་དགོས་ཡ་ཅིག་ཁོ་རང་ཅིག་བཟོས་བཞག་འདུག་བ། ད་རྒྱ་ནག་དེ་ཚོ་མི་དེ་ཚོ་གི་ད་དཔོན་པོ་དེ་ཚོ་གི་རེད་བ། དམག་མི་མགོ་སེར་དེ་ཚོ་དེ་ཙམ་པ་ནས་ད་ང་རང་ཚོ་བོད་པ་སུ་འདྲ་ཅིག་ཡིན་ན་ཡང་ཅིག་ཕྱི་ལོགས་དུ་བ་ལ་ཡ་ཅིག་ད་ཅིག་འགྲོ་བའི་སྐབས་དུ་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད། ཅིག་བོད་པའི་མིང་ཡོད་མཁན་དེ་ད་ལྟ་ཁོ་རང་རྒྱ་གར་པ་སེ་གཅིག་པུ་ཕྱིན་པ་ཅིག་ལ་དེ་འདྲའི་གཅིག་པུ་ཅིག་ལ་བརྩི་གི་ཡོད་མ་རེད། ད་ཚང་མར་བོད་པ་མིང་ཡོད་ཚར་བའི་གཞུག་གུ་ཁོ་ཚོ་གི་ཨ་མེ་རི་ཀ་སི་ཊི་ཛིན་ཡིན་ར་རུང་ཁེ་ན་ཌ་སི་ཊི་ཛིན་ཡིན་ར་རུང་ཡུ་རོབ་ཀྱི་སི་ཊི་ཛིན་ཡིན་ར་སུ་འདྲ་ཅིག་ཡིན་ན་གང་ལྟར་རྒྱ་ནག་མ་ཡིན་པའི་གི་ལུང་པ་སུ་འདྲ་ཅིག་གི་པ་སེ་འཁྱེར་འགྲོ་གི་ཡོད་ན་གང་ལྟར་བོད་པའི་མིང་ཅིག་ཡོད་ཚར་བའི་གཞུག་གུ་གཟབ་གཟབ་བྱེད་དགོས་པ་དཔེ་གལ་ཆེན་པོ་རེད། རྒྱ་ནག་གིས་ཏན་ཏན་དེ་བྱེད་ཀྱི་རེད་རེད་བ། འདི་ད་ལྟ་སྐད་ཆ་དེ་གནས་ཚུལ་དེ་དཀའ་ངལ་དེ་ཐེངས་མ་དང་པོ་མ་རེད། དེ་སྔོན་ལ་ཡང་ཨ་རུ་ན་ཅལ་གྱི་བུ་མོ་གཅིག་ཡང་ག་ཚོད་སྔོན་མ་གཅིག་གི་རྒྱ་ནག་མ་གི་པེ་ཅིང་ཨེར་པོར་དུ་བ་ལ་ཡང་མོ་རང་ཡིན་ནས་ས་ཆུ་ཚོད་18་དེ་འདྲའི་བཀག་བྱས། གང་ལྟར་ཁོ་རང་མོ་རང་ལ་དཔེ་དཀའ་ངལ་ཆེན་པོ་སྤྲད་བྱས་གང་ལྟར་ཆུ་ཚོད་མང་པོ་བཀག་དེ་འདྲས་བྱས་འདུག་བ། ཨ་ནི་གཅིག་གི་ག་ལ་བར་ད་མ་གི་གཅིག་གི་ཨ་རུ་ན་ཅལ་དེ་ལུང་པ་དེ་ཁོ་ར་ད་ལུང་པ་དེ་ང་ཚོ་བོད་ཀྱི་རེད་དེ་རྒྱ་མི་གི་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་རྙོག་དྲ་བཟོས་བྱས་འགྲོ། ད་འོ་འདི་འདྲས་བྱས་ད་ད་བོད་པ་བུ་དེ་ལ་བི་ད་རྒྱ་གར་ནས་ཡོང་ཡིན་ལབ་ན་བི་ད་གང་ལྟར་ཁོ་རང་མིང་དེ་ཚོ་ཅིག་ད་ཨ་རུ་ན་ཅལ་དེ་ད་བོད་པའི་མིང་ཅིག་རེད་མི་འདུག་བ། ལོ་བ་མིང་འདྲ་བོ་ཅིག་རེད་འདུག་དེ་ཡིན་ནའི་གང་ལྟར་ཅིག་གི་ད་བོད་གདོང་པ་དེ་བོད་པའི་གདོང་ཤེས་དེ་ཡོད་དུས་ས་དུས་ཙམ་པ་དེ་ཁོ་ཚོ་ཨ་རུ་ན་ཅལ་དེ་ལུང་པ་དེ་རྒྱ་ནག་ཡིན་ཟེར་ནས་རྙོག་དྲ་བཤད། དེ་འདྲ་བོ་ད་ད་ལྟ་བོད་པ་བུ་དེ་ཁོ་རང་བོད་པ་མིང་ཡིན་དུས་ཁོ་ལ་བཀག་འགོག་བྱས། ད་དེ་འདྲའི་འདྲ་བོ་རྒྱ་ནག་གི་དེ་འདྲའི་བྱེད་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་གསལ་བོ་མང་པོ་ཞིག་ཧ་གོ་ཚར་རེད། དེ་ནང་ནས་ཡོང་དགོས་ད་ནི་བོད་པ་ཟེར་ཡ་དེ་ད་དེང་སང་ང་རང་ཚོ་ཕྱི་རྒྱལ་ཁག་ག་བ་ཡིན་ན་བི་གཅིག་གི་གཞུང་གི་ལག་འཁྱེར་གནང་དུས་ཙམ་པ་ནས་བོད་པ་ཡིན་ལབ་ཚོད་དུས་ཙམ་པ་ནས་གང་ལྟར་བོད་ནས་སྐྱེས་ཡིན་ཟེར་ན་བི་བོད་པ་ཡིན་ཟེར་དུས་རྒྱ་ནག་རང་གི་མིང་ཅིག་བླུག་དགོས་འདུག་བ། ཡིན་གཅིག་མིན་གཅིག་ཊི་བེཊ་ཟེར་ན་ཊི་བེཊ་གི་ཟུར་དེ་ལ་ཅའི་ན་ཟེར་ཅིག་ཁོང་ཚོས་མཉམ་དུ་རྒྱག་གི་འདུག་བ། དེ་བྱེད་དུས་ཙམ་པ་ནས་དེ་ནས་རྒྱ་ནག་གི་དེ་འདྲས་ད་ཅིག་གི་ཡོད་མཁན་དེ་འདྲས་འདྲ་བོ་གང་ལྟར་རྒྱ་ནག་གི་གཡས་གཡོན་དུ་བ་མ་འགྲོ་ན་ཡག་པོ་རེད་བསམ་གི་འདུག་བོད་པ་སུ་འདྲ་ཅིག་ཡིན་ན་མ་འགྲོ་ན་ཡག་པོ་རེད། གཟབ་གཟབ་གནང་དགོས་རེད། གང་ཡིན་ཟེར་ན་ང་ཚོའི་བསམ་པ་སོ་སོ་ཁེ་ན་ཌ་ཡིན་ཨ་རི་ཡིན་སི་ཊི་ཛིན་ཡིན་བསམ་ནས་དེ་འདྲས་བྱས་སྣང་བ་ཡེངས་ནས་དེ་འདྲས་བྱས་ནས་འགྲོ་བཞག་ག་བྱས་ན་རྒྱ་ནག་གཡས་གཡོན་ནང་ལོགས་ནས་ཅིག་ཟིན་ག་བྱས་ན་དམ་དྲག་བྱས་ན་ཨ་ནི་ཁྱེད་རང་བོད་ནས་སྐྱེས་ག་རེ་ཟ་བོད་ནས་སྐྱེས་ཡིན་ཟེར་དེ་རྒྱ་ནག་གི་མི་རེད་འདུག་ཟེར་ནས་དེ་འདྲས་སེམས་ནས་ཨ་ནི་སྡུག་ཅག་བྱེད་མི་སྲིད་པ་མ་རེད་ད། དེ་བྱས་ནས་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད། རྒྱ་ནག་དཔོན་པོ་དེ་ཚོ་ནི་བེད་ཀོ་ར་ད་དེ་འདྲའི་ག་ལ་ཕྱི་ཁོ་ན་མཁས་པ་རེད། གང་ལྟར་བོད་པ་མོ་བོད་པ་སི་ཊི་ཛིན་མོ་སི་ཊི་ཛིན་ཨ་ཕ་ཡིན་ཟེར་ན་རྒྱ་ནག་གི་རྩ་ལ་གཅིག་གི་ས་ཆ་གཡས་གཡོན་ཅིག་སླེབས་ཚར་ན་ཁོང་ཚོ་གི་དེ་ནི་འོ་ཡ་ག་འདྲས་བྱས་ན་ཁོང་ཚོ་ཁྱེར་འགྲོ་གི་རེད། དབང་ཆ་སེམས་དབང་ཆ་བེད་སྤྱོད་སྡུག་ཅག་བཏང་གི་རེད་ཁོང་ཚོ། དེ་ཙམ་པ་རེད། ང་རང་ཚོ་བོད་པ་ཡོད་དོ་ཅོག་སུ་འདྲ་བྱས་ན་ཕྱི་རྒྱལ་ག་བ་བཞུགས་ཀྱི་ཡོད་ན་གང་ལྟར་བོད་ལ་འགྲོ་ཡ་དེ་གཅིག་གི་གང་ལྟར་བོད་ལ་འགྲོ་དགོས་ཡོད་མ་རེད། ད་རྒྱ་ནག་ཁོ་རང་ན་ཟིན་འགྲོ་དགོས་རེད། ད་རྒྱ་ནག་བོད་ལ་ཁོ་རང་འགྲོ་དགོས་ཡོད་མ་རེད། རྒྱ་ནག་ཁོ་རང་ན་འགྲོ་ནས་ད་དུང་རྒྱ་ནག་ནང་ལ་འགྲོ་བཅུག་དགོས་ཡོད་མ་རེད། དེ་འདྲས་བྱས་ནས་སེམས་འགྲོ་སྐོར་དེ་ཡིན་ཙང་མ་འདི་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད། ང་རང་ཚོ་བོད་པ་བྱུང་ན་ཡིན་གཅིག་མིན་གཅིག་མ་འགྲོ་ན་ཡག་ཤོས་རེད་ད། རྒྱ་ནག་གི་ས་ཆ་གཡས་གཡོན་དུ་འགྱོ་ནས་མ་འགྲོ་ན་ཡག་ཤོས་རེད། དེ་ཡིན་ཙང་མ་གཟབ་གཟབ་གནང་དགོས་རེད། རྒྱ་ནག་ཟེར་ས་དུ་རྒྱ་ནག་དང་དེ་མ་ཀའོ་ཟེར་ས་དང་ད་རྩེད་མོ་རྩེ་ས་ཀེ་སོ་ནས་རྩེ་ས་མང་པོ་འདུག་བ། དེ་ཚོ་རིགས་དེ་ཚོ་ས་ཆ་དེ་ཚོ་ལ་འགྲོ་ཉན་མ་རེད། རྒྱ་ནག་གཅིག་གཅིག་པེ་ཅིང་དང་ཡིན་འདུག་བ་ལ་མ་འགྲོ་ན་ཡག་པོ་རེད་བསམ་གི་འདུག་བོད་པ་མིང་འཁྱེར་ནས་དེ་ནས་པ་སེ་དེ་འདྲ་ཡོད་ན་རྒྱ་ནག་ཏན་ཏན་ཟིན་གི་རེད་བསམ་གི་འདུག་རེད་བ། དེ་ཡིན་ཙང་མ་ནས་དེ་ནས་གཅིག་ཟིན་ཚར་ན་མ་ཐར་གི་མ་རེད་ད། རེད་བ། གཟབ་གཟབ་བྱེད་དགོས་རེད། དེ་ཡིན་ཙང་ད་ང་ཚོ་གཅིག་གིས་ད་གང་ལྟར་རྒྱ་ནག་གི་ག་རེ་ཟེར་དགོས་རེད་ད། གཞུང་དང་འབྲེལ་བ་ཡོད་མཁན་ལུང་པ་ག་བ་ཡིན་ནའི་འདི་ཚོ་རིགས་དུ་མ་འགྲོ་ན་ཡག་པོ་རེད། དམར་ཤོག་ལུང་པ་མང་ཆེ་ལ་མ་འགྲོ་ན་ཡག་པོ་རེད། དེ་འདྲའི་གི་ཉེན་ཁ་དེ་ཏན་ཏན་ཡོང་གི་རེད། ག་བ་ཡིན་ན་ཡོང་སྲིད་རེད། དམར་ཤོག་ལུང་པ་དེ་ནང་ལ་དཔེ་ཅིག་གི་དེ་འདྲའི་འགྲོ་བྱས་ཨ་ནི་དཀའ་ངལ་ཞིག་སྤྲད་སོང་ན་གང་ལྟར་གློད་ཀྱི་མི་འདུག་བ། ཟིན་འགྲོ་གི་འདུག་བ། ཟིན་བྱས་ཟིན་བྱས་ཨ་ནི་དེ་ནས་སུ་འོ་སུ་ཡིན་ཟེར་ནས་ཟིན་གྱི་འདུག་བ། ཁ་སང་ཉི་མ་ནོར་ཀོ་རི་ཡ་དུ་བ་ལ་དབྱིན་ཇིའི་ཕོ་གསར་ཅིག་ཨ་ནི་ཕར་ཕྱིན་བྱས་ཨ་ནི་གནམ་གྲུ་ཐང་ག་ནང་ལོགས་སྐད་ཆ་ག་རེ་ཅིག་བཤད་རེད་ཟེར་ནས་སྐད་ཆ་ཆུང་ཆུང་ཅིག་གིས་བཤད་མཁན་བྱས་ནས་གནམ་གྲུ་ཐང་ག་སྐོར་ནས་ཟིན་ནས་ཅིག་པ་དེ་བཙོན་ཁང་ནང་བླུགས་དང་མ་བླུགས་དེ་ནི་པ་དེ་སྐོར་ལ་སུ་ཀོ་ཤི་མ་ཤི་ཅིག་བྱས་ཤི་ལ་མ་ཤི་ལ་ཅིག་བཟོས་བྱས་དེ་ནས་ཅིག་ཕྱི་རྒྱལ་ཚོ་བཏང་ཐེབས་ཆག་ཞིག་བཏང་དུས་ནི་ཤི་སོང་ཁོ་བསྡད་མ་སོང་། དེ་ཟེར་དུས་དམར་ཤོག་ལུང་པ་སུ་འདྲ་བྱས་ན་མ་འགྲོ་ན་ཡག་པོ་རེད། དེ་འདྲའི་རིགས་དེ་རེད་བ། ཉེན་ཁ་ཆེན་པོ་རེད། དེ་འདྲའི་ག་རེ་ཡིན་ན་ཡོང་སྲིད་པ་རེད་རེད་བ། དེ་གི་ཞེད་སྣང་ཚ་བོ་རེད་རེད་བ། ད་དམངས་གཙོ་ལུང་པ་དེ་འདྲ་འགྲོ་ན་ནི་སྐྱོན་གི་མ་རེད་བསམ་གི་འདུག་རེད་བ། མ་གཏོགས་ཅིག་གི་གཞན་སོ་སོ་སོ་ཅིག་ལག་འཁྱེར་ཆེན་པོ་ཅིག་ཞེ་པོ་ཅིག་འཁྱེར་ཡོད་ཙང་ཅིག་སྣང་བ་འཁྲུལ་སྣང་བ་ཡེངས་དེ་འདྲའི་བྱས་ནས་ཡང་ག་འདྲས་ང་ཚོ་བོད་པ་དེ་འདྲ་ཁ་ཤས་ཡང་དེ་འདྲའི་ནོར་ནས་འགྲོ་མི་སྲིད་པ་མ་རེད། དེ་འདྲའི་འགྲོ་ག་བྱས་ན་རྐྱེན་ངན་ཅིག་ན་སླེབས་སོང་ན་དཔེ་སྡུག་ཅག་ཡོད་རེད་ད། རྒྱ་ནག་ཟེར་མཁན་རྒྱ་གུང་ཁྲན་ནི་སྙིང་རྗེ་མེད་རེད། དྲང་པོ་བཤད་དེ་ནས་ཅིག་རེད་སོང་ན་སྡུག་ཅག་བཟོ་གི་རེད་ད། དེ་བྱས་ནས་ད་ད་ལྟ་ང་ཚོ་ལ་དེ་འདྲའི་བྱས་ནས་ད་ལྟ་རྒྱ་གར་གྱི་མི་སེར་གཉིས་ལ་ཡ་ད་ད་ལྟ་གང་ལྟར་དེ་འདྲའི་བྱས་གནས་ཚུལ་ཅིག་གོ་ཡ་བྱུང་རེད་བ། ད་ལྟ་དེ་ཚོ་ད་རྒྱ་གར་མི་སེར་ཅིག་ཡིན་པ་ཅིག་ཆགས་ནས་དེ་འདྲའི་བྱས་འདི་ག་ལ་ཁོ་རང་ག་ཅིག་ཕེ་སི་བུག་ཡུ་ཊུབ་ཚང་མ་སྔོག་རོགས་རྒྱག་འདུག་བ། དེ་ཚོ་ཚང་མ་ཅེག་བྱེད་དུས་ཙམ་པ་ནས་ཁོ་གང་འདྲའི་བྱས་རེད་དེ་མི་འདུག་ལྟ་དགོས་པ་རེད་ད། དེ་བྱེད་དུས་ཙམ་པ་ནས་དེ་འདྲའི་ཅིག་གཅིག་གིས་སོ་སོའི་སྐད་འབོད་བྱས་ཡ་དེ་འདྲའི་ག་ཅིག་སླེབས་ཚར་སོང་ན་དེ་འདྲའི་ཁོང་ཚོ་གིས་ཏག་ཏག་བཟོ་དགོས་རེད་ད། དེ་ཙམ་པ་ནས་འདི་གཟབ་གཟབ་བྱེད་དགོས་རེད་བསམ་གྱི་འདུག་ར། ཨ་ནི་བོད་ལ་འགྲོ་མཁན་ཚོ་འདི་ཚོ་ད་དཔེ་རེད་བ། དེ་འདྲའི་ད་འདི་དེ་འདྲའི་བོད་ལ་འགྲོ་མཁན་འདི་ཚོ་སྤུན་ཀྱག་ཡོད་མཁན་འདི་ཚོ་ད་འདི་ཚོ་ཁོ་རང་ཚོ་སོ་སོ་སྤུན་ཀྱག་ཐོག་རེད། གཟབ་གཟབ་བྱེད་དགོས་རེད་ད། ད་དེ་འདྲའི་འདྲ་བོ་དེ་འདྲའི་ཤོག་གུ་དེ་འདྲའི་དང་པར་དེ་འདྲའི་འདྲ་བོ་ཅིག་ནང་ཚུད་སོང་ན་ཨ་ནི་ཁོང་ཚོ་རྒྱ་མི་གིས་སྡུག་པོ་བཏང་གི་རེད་ད། སྡུག་རྩུབ་བཏང་གི་རེད་ད། ཕར་ཅིག་ཚུད་ཚར་ན་ཕར་ནས་ཚུར་ཐར་བ་དཔེ་ཁག་པོ་རེད་ད། དབྱིན་ཇིའི་མི་ཐར་གྱི་ཡོད་མ་རེད། དེ་ནི་བོད་པའི་མི་ཐར་ཁག་པོ་རེད་བ། དེ་འདི་ཡིན་ཙང་མ་ནི་དེ་འདྲའི་མ་འགྲོ་ན་བྱུང་ན་མ་འགྲོ་ན་ཡག་ཤོས་རེད་རེད་བ། ཨོ་ཡ། ད་ང་རང་ནི་མི་ཚེ་ནང་དུ་དེ་འདྲའི་མ་སླེབས་པ་ཤོག་སྨོན་ལམ་རྒྱག་གི་ཡོད་རེད་བ། རྒྱ་ནག་གུང་ཁྲན་ཏང་གི་ཡན་དང་སྐྱོན་ལ་མ་སླེབས་པ་ཤོག་བོད་བདེ་སྐྱིད་ཤར་བོད་སྐྱིད་པའི་ཉི་མ་ཤར་སོང་ན་བོད་ལ་དེ་ནི་ཏན་ཏན་ཅིག་རྩེ་པོ་ཏ་ལ་གཟིམ་ཆུང་མཇལ་ཁ་བདེ་བ་དང་། རྒྱལ་བ་རིན་པོ་ཆེ་དེ་འདྲའི་ཅིག་ད་རྩེ་པོ་ཏ་ལ་གཟིམ་ཆུང་མཇལ་ཁ་དེ་འདྲའི་ཐོབ་པ་ཤོག་སོ་སོ་སྨོན་ལམ་དུས་དང་རྣམ་པ་ཀུན་ཏུ་རྒྱག་གི་ཡོད་རེད་བ། གང་ལྟར་བོད་དེ་ཏན་ཏན་འཛམ་བུ་གླིང་ནང་ལ་ཡ་དེ་ནི་ཅིག་གི་ག་རེ་ཟེར་དགོས་རེད་ད། བོད་རང་བཙན་བོད་ཀྱི་ཉི་མ་ཤར་རེད། བོད་རང་བཙན་ཐོབ་རེད་ཟེར་ལས་ལུང་པ་དེ་འདྲའི་གི་དུས་ཚོད་ཅིག་སྐལ་བ་བཟང་པོ་ཅིག་སླེབས་སོང་ན་ཏན་ཏན་དེ་དུས་བོད་ལ་འགྲོ་གི་མ་གཏོགས་གཞན་བོད་ལ་འགྲོ་ཐུབ་ཡིན་ང་རང་ག་ལ་བར་ཡིད་ཆེས་ལིང་མི་འདུག་རེད་བ། རྒྱ་གུང་ཁྲན་ལ་སྐྱོ་ནས། རྒྱ་གུང་ཁྲན་ཟེར་དེ་མི་དེ་དག་དཔེ་ཞེད་སྣང་ཚ་བོ་རེད་དོ། རྒྱ་མི་ཁོ་རང་ཚོ་མི་ལ་ནི་ཁོ་རང་ཚོ་གི་གདུག་རྩུབ་ག་འདྲས་བཏང་གི་འདུག་དེ་ནི་ཁོ་ཚོ་མ་ཡིན་པའི་མི་ལ་ད་གདུག་རྩུབ་བཏང་དང་བཏང་རེད་བ། དེ་ཙམ་པ་ནི་ང་རང་ཚོ་བོད་པ་སུ་འདྲ་བྱས་ན་དེ་འདྲས་མ་འགྲོ་ན་ཡག་པོ་རེད་བསམ། ད་ཁོའི་གི་གནས་ཚུལ་བཤད་ཡས་དེ་གནས་ཚུལ་དེ་དཔེ་གལ་ཆེན་པོ་རེད། ད་དེ་གནས་ཚུལ་དེ་ལ་མཐོང་ཆུང་བཏང་རྒྱུ་ཡོད་མ་རེད། ཁོ་རང་གི་ད་ལྟ་བཤད་རྒྱུ་དེ་ཉམས་མྱོང་། ཁོ་རང་ལ་ཉམས་མྱོང་ད་ད་ལྟ་བར་དུ་ཉམས་མྱོང་སྡུག་ཤོས་ཅིག་བསགས་ཡོད་དེ་ཁོ་རང་གི་ཚོར་སྣང་འདུག་བ། ཕ་དེ་ཁོ་རང་དངངས་སྐྲག་གི་དབུགས་ཙམ་ད་ཕ་དེ་ཁོ་ག་རེ་ཆགས་དགོས་རེད་བསམ་བསམ་ས་དེ་འདྲའི་གི་སེམས་ཁྲལ་ཆེན་པོ་དེ་འདྲ་བྱུང་འདུག་བ། ད་ཁོ་རང་གི་མཐའ་མ་འུ་ཐུག་སྐད་ཆ་བཤད་ས་མེད་དུས་ཨ་ནི་སྐུ་མཁྱེན་ང་དེ་ག་རེ་ཟེར་དགོས་རེད། ད་དེ་ན་བཏང་གི་མེད་ན་སྐུ་མཁྱེན་ང་མར་ཕྱིར་ལོག་བཏང་རོགས་བྱེད་ཟེར་ལབ་ཡ་དེ་འདྲའི་ཁོ་རང་གི་མཐའ་མ་འུ་ཐུག་དེ་འདྲའི་རེ་བ་བཅག་འདུག་བ། འདི་གི་དོན་དག་ལ་ཁོ་རང་སོ་སོ་གནམ་གྲུ་དངོས་གནས་བྱས་ན་ཁོ་རང་ཚོ་རྒྱ་ནག་གཞུང་གི་བི་ཟ་སྤྲད་ཡ་རེད། ཁོ་དངོས་གནས་བྱས་ན་ནང་ལོགས་འགྲོ་ཆོག་གི་ཡོད་རེད་དེ། ཡིན་ནའི་བི་ཟ་ཡོད་ན་པའི་གང་ལྟར་དེ་གཞུང་གི་ཁོ་རང་ཚོ་སྡོད་མ་སྡོད་ཅིག་ལ་སླེབས་ཡོང་དུས་ཙམ་པ་ནི་ག་འདྲ་ཚོ་གང་ལྟར་ཁོ་ཡིན་མིན་ཟེར་ས་མེད། ཁོ་ཟེར་གི་འདུག་ཁོ་ཧ་ལམ་མ་ཚོ་བཙོན་པ་ཞེད་སྣང་ཚ་བོ་ཞེ་པོ་ཅིག་ཡོད་པ་འདྲ་བོ་བཟོས་ནས་ཁོའི་གི་གནམ་གྲུའི་ནང་ལོགས་ལ་རྐུབ་བཀྱག་ནང་མ་འཛུལ་བར་དུ་དེ་ནི་རྦད་དེ་པུ་ལིས་བདེ་འཇགས་པ་དེ་འདྲ་ལྔ་དྲུག་དེ་འདྲ་ཁོ་མཐའ་བསྐོར་ནས་རྦད་དེ་ད་བཙོན་པ་ཞེད་སྣང་ཚ་བོ་ཞིག་ཁྲིད་ཡོད་འདྲ་བོ་ཅིག་དེ་འདྲ་བྱས་ནས་ཁྲིད་སོང་ལ་སོགས་པ་ཁོ། ད་འདི་ཁོ་ཉམས་མྱོང་སྡུག་ཤོས་རེད་ད་རེས་མི་ཚེ་ནང་ནས་རེད་བ། ད་ཁོ་མི་ཚེ་འདི་དང་དེ་འདྲ་ཞིག་དྲན་ཡོང་། ད་ཕྱིན་ཆད་ནི་ཁོ་མ་འོངས་པ་དེ་འདྲའི་གི་འགྲོ་བའི་བསམ་བློ་སྐོར་འཁོར་གི་ཡོད་མ་རེད། དེ་འདྲའི་རེད་བ། ད་རྒྱ་ནག་གུང་ཁྲན་གྱིས་གང་ལྟར་གང་ཚོ་བོད་པའི་མི་རིགས་མིང་ཡོད་མཁན་གདོང་པ་དེ་འདྲའི་འདྲ་བོ་ཡོད་མཁན་དེ་འདྲའི་ཚང་མ་ལ་བརྒྱ་ཆ་100་ནས་100་མང་ཆེ་ལ་བྱེད་ཀྱི་རེད་ད། དེ་ཙམ་མ་རེད། སོ་སོ་བྱེད་ཀྱི་མ་རེད་བསམ་ནས་དེ་འདྲའི་ཅན་ཡིད་ཆེས་བྱས་ནས་མ་འགྲོ་མ་གཏོགས་རེད་བ། གཟབ་གཟབ་བྱེད་དགོས་རེད། ད་རེས་འདི་ད་ཁོ་རང་ཉེ་ཆར་ལོ་ད་ད་ལྟ་གང་ལྟར་རྙོག་དྲ་མེད་པ་ཐོག་ནས་གང་ལྟར་མར་ཐོན་རེད་བ། ཐ་ན་ཁོ་རང་ཉེ་ཆར་ད་ཅིག་ཐའི་ལེན་ད་ག་པར་བཏང་ན་བཏང་ལ་ནས་གང་ལྟར་ཁོ་པེ་ཤ་ཅིག་སོ་སོ་པེ་ཤ་སྤྲད་དོ། གནམ་གྲུ་པེ་ཤ་དངོས་གནས་བྱས་ན་ཌི་པོར་ཊེ་ཤན་བྱས་ན་ཌི་པོར་ཊེ་ཤན་ཁོ་རང་རང་གིས་ཨེ་རེན་ཇི་བྱས་ནས་གང་ལྟར་པེ་ཤ་སྤྲད་མི་དགོས་ཐོག་ནས་གནམ་གྲུ་ཅིག་ནང་བླུགས་ནས་ཕར་ལོག་དགོས་རེད། ཡིན་ནའི་ཁོང་ཚོ་སྤྱོད་པ་ག་ག་སྡུག་ཅག་ཁོ་གནམ་གྲུ་པེ་ཤ་དེ་སོ་སོ་སྤྲད་བཅུག་ད་དུང་ཁོ་རང་སོ་སོ་ད་དུང་ཕར་སྐྱེལ་དུས་ཞེད་སྣང་ཚ་བོ་བཙོན་པ་ཞེད་སྣང་ཚ་བོ་ནང་བཞིན་བཟོས་ནས་དེ་འདྲ་ཞིག་བཏང་འདུག་བ། དེ་ཡིན་ཙང་པ་ནས་དེ་ང་རང་ཚོ་བོད་པ་གཟབ་གཟབ་བྱེད་དགོས་རེད། དེ་འདྲའི་འདྲ་བོ་དེ་འདྲའི་ང་ཚོ་དེ་འདྲའི་སླེབས་སོང་ན་དཔེ་ཞེད་སྣང་ཚ་བོ་རེད། ཡོང་རྒྱུ་ད་དུང་བལ་ཡུལ་དུ་བ་ཡིན་ན་དཔེ་གཟབ་གཟབ་བྱས་དཔེ་སྐད་ཅོར་བལ་ཡུལ་གནམ་གྲུ་ཐང་ག་དེ་ཚོ་དཔེ་གཟབ་གཟབ་མ་བྱས་ན་ད་ལྟ་ང་ཚོ་སྔོན་མ་བལ་ཡུལ་ལ་ཡ་གཅིག་གིས་དེ་སྤེན་པ་ཚེ་རིང་ཟེར་ཅིག་གནམ་གྲུ་ཐང་ག་ནས་ཟིན་ཟེར་དུས་སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་བསམ་ནས་ནོར་ནས་དེ་འདྲའི་ཟིན་འགྲོ་གི་རེད། ཁོང་ཚོ་གི་སྐད་ཆ་དེ་འདྲའི་བཟོས་ནས་གང་ལྟར་ཁོ་ཕར་ཕུད་ཡས་ད་ཁོ་བསྡད་མ་བཅུག་དེ་འདྲའི་བཟོས་རེད། དེ་ཚེ་དུས་རྒྱ་མི་གིས་ཨ་ནི་བལ་ཡུལ་ལ་བས་ཁོང་ཚོ་གི་དབང་ཆ་ཟིན་ནས་གང་ལྟར་ཅིག་གི་གང་ལྟར་བལ་ཡུལ་ལུང་པ་རང་དབང་ལུང་པ་ཡིན་ན་བས་གང་ལྟར་རྒྱ་མི་གི་འོག་ལ་མགོ་བཏགས་བསྡད་པ་དེ་གསལ་པོ་ང་ཚོ་ཧ་གོ་གལ་ཆེན་པོ་རེད། དེ་ཡིན་ཙང་ང་ཚོ་བོད་པ་སུ་འདྲ་ཅིག་འདྲ་གཟབ་གཟབ་བྱེད་པར་ག་པར་འགྲོ་གི་ཡིན་ན་ རེད་བ། དེ་ཡིན་ཙམ་པ་ཉེན་ཁ་ཆེན་པོ་ཡོད་རེད། ག་རེ་ནས་བྱེད་སྲིད་ཀྱི་རེད། བྱེད་མི་སྲིད་པ་གལ་པོ་ཆེ་མ་རེད། རེད་བ། དེང་སང་བལ་ཡུལ་ར་བྱས་ན་མེད་ད་རྒྱ་མི་གི་དབང་དེ་ཤུགས་ཆེན་པོ་ཁོང་ཚོ་ལ་བེད་སྤྱོད་དབང་སྒྱུར་བཏང་དུས་ཁོང་ཚོ་ཁོ་རང་ཚོ་ནང་ལ་གཅིག་གིས་དེ་འདྲས་གས་ད་གཅིག་གིས་ང་ཚོ་བོད་པའི་མི་ལ་ག་རེ་བྱེད་དེ་འདྲས་བྱེད་སྲིད་རེད། ད་བྱེད་མི་སྲིད་པ་མ་རེད། དེ་ཡིན་ན་དེ་ཡིན་ཙམ་པ་ག་བ་འགྲོ་ན་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད། བྱུང་ན་སོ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 ་ད་ལྟ་ལུང་པ་བརྟན་པོ་ཡག་པོ་གཟབ་གཟབ་བྱས་ནས་དེ་ནས་ག་བ་འགྲོ་དགོས་དུས་འགྲོ་མ་དེ་འདྲས་ཅིག་ལྟ་ནས་བྱེད་ན་ཡག་པོ་རེད་བསམ་གི་འདུག་ད་རྒྱ་གར་འདྲ་བོ་བྱས་ན་རྒྱ་གར་ལུང་པ་དངོས་གནས་ང་རང་ཚོ་བོད་པ་ལ་ཡང་ཏན་ཏན་ཅིག་གིས་ད་ད་ལྟ་བར་དུ་ཡག་པོ་བྱས་ཡོད་རེད་ར་བ། བཀའ་དྲིན་ཆེན་པོ་རེད། དེ་ཙམ་པ་ནས་ད་རྒྱ་གར་འདྲ་བོ་ཅིག་འགྲོ་ཡ་དེ་འདྲས་མ་གཏོགས་གཞན་ཧ་ལམ་གཞན་དག་མང་པོ་འགྲོ་ན་གཟབ་གཟབ་མ་བྱས་ན་ཞེད་སྣང་ཚ་བོ་འདུག་ཞུ་ཡ་ཡིན། དེ་འདྲས་འདྲ་བོ་ཚང་མ་ལ་དགོངས་པ་བཞེས་དགོས། ད་རེས་ཁོའི་སྐད་ཆ་དེ་ང་ཚོ་གང་མང་མང་ཅིག་ཕར་བཀྲམ་ཐུབ་ན་གང་མང་མང་ཅིག་ཧ་གོ་ཐུབ་ན་ཡག་པོ་རེད་བསམ་གི་འདུག་ར་བ། ཨ་ནི་སོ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 ་ཅིག་གིས་ཡིན་ཤག་ཤག་བྱས་འགྲོ་ག་བྱས་རྗེས་མ་སོ་སོ་དཀའ་ངལ་ཐེབས་ཙང་ཡང་བོད་གཞུང་ལ་ཡར་ཞུས་ནས་དཀའ་ངལ་འདི་འདྲས་བྱས་སོང་རོགས་པ་བྱེད་རོགས་བྱེད་ལབ་ཡ་དེ་འདྲས་དུས་ཚོད་ཆགས་མི་སྲིད་པ་མ་རེད། དེ་ཡིན་ཙམ་པ་ནས་སོ་སོ་ཐོག་ནས་དང་པོ་འགན་གཟབ་གཟབ་བྱེད་གལ་ཆེན་པོ་རེད་བསམ་གི་འདུག་ར་བ། དེ་འདྲས་ན་གྲོང་བྱུང་ན་མ་འགྲོ་ན་ཡག་པོ་རེད་ར་བ། རྒྱ་ནག་ལ་འགྲོ་དགོས་ཡ་གལ་པོ་ཞིག་ཡོད་མ་རེད་ར་བ། ཨ་ནི་ཅིག་གིས་ད་བོད་ལ་འགྲོ་མཁན་དེ་ཚོ་སོ་སོ་སྤུན་ཀྱག་ཐོག་ནས་བོད་འགྲོ་ཡ་དེ་ཚོ་གཟབ་གཟབ་བྱེད་དགོས་རེད། ད་བོད་ལ་འགྲོ་མཁན་དེ་ཚོ་གཟབ་གཟབ་བྱེད། ཕ་གི་ལ་སླེབས་ན་དཀའ་ངལ་དེ་འདྲ་ཡོང་སྲིད་ཀྱི་རེད་ར་བ། དེ་བྱས་ནས་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཅིག་གིས་ད་གང་ལྟར་རྒྱ་མིའི་གི་ཨི་མི་གྷི་རེ་ཤན་ནང་ཅིག་ཚུད་ཚར་སོང་ན་དེ་ནས་ཁོང་ཚོ་གི་ཕེ་སི་བུག་སོ་སོ་ལ་ད་ཕེ་སི་བུག་དོ་བདག་གི་ཕེ་སི་བུག་དང་ཡུ་ཊུབ་ག་རེ་འདྲ་ཅིག་ཡོད་ན་ཚང་མ་སྔོག་འདུག་ལབ་འདུག་བ། དེ་ནས་སྔོག་ཚར་དུས་ན་ཨ་ནི་ཅིག་གིས་སྐད་འབོད་བྱས་སོ་ར་དང་དེ་ནས་རྒྱ་མི་ལ་འདྲ་མི་འདྲ་བཤད་སོ་ར་སོ་སོ་གི་གང་ལྟར་དེ་འདྲའི་གི་ཐོག་ནས་སྐད་ཆ་དེ་འདྲ་མང་པོ་བཤད་ན་སོ་སོ་དཀའ་ངལ་ནང་ཚུད་སྲིད་ཀྱི་རེད་ར་བ། དེ་ཙམ་པ་དེ་ཚོ་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར་བ། ཨ་ནི་ང་རང་ཡིན་ནའི་ཁོ་རང་སྙིང་རྗེ་ད་ཁོ་རང་དཀའ་ངལ་དེ་ཡིན་ནའི་ད་ལྟ་ཁོ་རང་དཀོན་མཆོག་ཐུགས་རྗེ་གིས་ཁོ་མར་བཏང་འདུག་བ། བཏང་བ་དེ་ཨོ་ཙི་རེད་མ་གཏོགས་ཅིག་ཁོ་ད་སེམས་ཁྲལ་སེམས་ནང་ལ་དཔེ་སེམས་འཚབ་ཆེན་པོ་སླེབས་རེད། ད་ང་ག་རེ་བྱེད་ཀྱི་རེད། ང་ཟིན་སྲིད་ད་ཟིན་ན་ག་ཆགས་ཀྱི་རེད། ད་ང་ཐར་ས་མ་རེད་བསམ་དངངས་སྐྲག་ཆེན་པོ་ཅིག་སླེབས་པ་དེ་ང་ཚོ་ཚོར་སྣང་ཁོ་རང་ཧ་གོ་འདུག་ཁོ་གི་ཚོར་སྣང་བྱེད་སྟངས་ཁོ་རང་ཁོ་སྐུ་ཅིག་ད་ང་མར་བཏང་རོགས་བྱེད་ལབ་ཡ་དེ་འདྲས་སྐད་ཆ་དེ་འདྲས་བཤད་དུས་ཙམ་པ་ནས་ཁོ་ད་ཁོ་ཞེད་སྣང་ཆེན་པོ་ཅིག་སླེབས་ཚར་རེད། ག་རེ་ཆགས་ཀྱི་རེད། ག་རེ་བྱེད་སྲིད་ཀྱི་རེད། ག་རེ་ག་བ་འཁྱེར་འགྲོ་སྲིད་ཀྱི་རེད། ད་དེ་རྗེས་ལ་ང་ད་རྒྱ་གར་མཐོང་གི་རེད་མཐོང་གི་མ་རེད། དེ་རྗེས་ལ་ང་ཕ་མ་ཐུག་གི་རེད་ཐུག་གི་མ་རེད། སྤུན་ཀྱག་ཐུག་གི་རེད་ཐུག་གི་མ་རེད། དེ་འདྲས་ཀྱི་བསམ་བློ་དེ་འདྲ་ཆེན་པོ་མང་པོ་བཏང་ཚར་དགོས། ད་ཡིན་ནའི་ཁོ་རང་རྗེས་ལ་ཁོ་རང་ཅིག་གི་ད་ཅིག་གི་ཐའི་ལེན་ཅིག་གི་ག་བ་ཅིག་གི་བཏང་དུས་ཙམ་ཁོ་སེམས་པ་ནང་སྤོ་ར་ཡང་ཐེངས་ཅིག་ཁོ་སྒོར་མོ་400་ཁོ་ཧ་ལས་ཡོད་མ་རེད། ཁོ་གནམ་གྲུ་བྲིས་པ་བཞིན་དུ་སེམས་ཁྲལ་སེར་སྣ་སྐོར་ཤོར་ཡོད་མ་རེད། ཁོ་ཡང་ཐེངས་ཆར་སེམས་པ་ཨ་ཙི་ད་ང་ཐང་བ་དེ་ང་རང་སྲོག་དེ་ཆེན་པོ་ཡིན་བསམ་བསམ་བློ་དེ་འདྲས་ཅིག་ཁོ་རང་བསམ་བློ་འཁོར་བརྒྱ་ཆ་བརྒྱ་ནས་བརྒྱ་ཁོ་རང་བྱེད་སྟངས་ཁོ་རང་སྐད་ཆ་བཤད་སྟངས་དེ་ལ་ཚོར་སྣང་ཁོ་རང་ལམ་སང་དེ་འདྲས་ང་རང་གི་ཚོར་བ་དེ་འདྲས་བྱུང་སོང་། དེ་ཡིན་ཙམ་པ་ནི་ང་རང་ཚོ་བོད་པ་ཤ་ཁྲག་གཅིག་པ་སུ་འདྲ་བྱས་ན་གང་ལྟར་དེ་འདྲས་གཅིག་གིས་ད་རྒྱ་གར་རྒྱ་ནག་གི་གཡས་གཡོན་དུ་གང་ཐུབ་ཐུབ་མ་འགྲོ་ཐབས་ཤེས་བྱེད། ད་རྒྱ་ནག་ལ་ཚོད་ཙམ་པ་དེང་སང་ཧོང་ཀོང་ལ་འགྲོ་ཉན་མ་རེད། ཧོང་ཀོང་དེ་ས་ཆ་དེ་རྒྱ་ནག་གི་རེད་ཚར། ད་རྒྱ་ནག་རང་གི་མི་ལེན་དགོས་རེད། ལོག་སྤྱོད་པ་དེ་ཚོ་སླེབས་ཀྱི་རེད། དེ་ཚོ་ལམ་སང་ཏག་ཏག་བཟོ་དགོས་རེད། ད་དེ་ཡིན་ཙམ་པ་ལ་ཧོང་ཀོང་ལ་བྱུང་ན་ཧོང་ཀོང་ལ་མ་འགྲོ་ཐབས་ཤེས་བྱེད་དགོས་རེད་ར། འོ་ཡ་གཅིག་གི་དེ་ནས་མ་ཀའོ་རྒྱ་ནག་ད་དེ་གསུམ་དེ་ཁོང་ཚོ་གི་ས་ཆ་རེད། ཁོང་ཚོ་དབང་ཆ་ཡོད་རེད། ཁོང་ཚོ་དབང་ཁྱེར་ཡོད་རེད། དེ་ཡིན་ཙང་ཁོང་ཚོ་མགོ་སྐོར་བཏང་བཅུག་མ་རེད། དེ་འདྲའི་ནང་མ་འགྲོ་ན་ཡག་ཤོས་རེད་ར། ད་གཞན་དག་ད་གཅིག་གི་སོ་སོ་རྒྱ་གར་འདྲ་བོ་ད་དེ་ཚོ་ད་ལུང་པ་བརྟན་པོ་ལུང་པ་གཟབ་གཟབ་ཡོད་ས་ད་དེ་ཚོ་འགྲོ་ན་སྐྱོན་གི་མ་རེད་བསམ་གི་འདུག་ར། དེ་ཙང་ནས་དེ་ཡིན་ཙམ་པ་ནས་ངས་ད་རེས་འབོད་སྐུལ་དེ་འདྲའི་འདྲ་བོ་ཞུ་འདོད་བྱུང་སོང་། ང་རང་ཚོ་བོད་པ་ཚང་མ་ལོག་གི་ཧ་གོ་ཡ་གལ་ཆེན་པོ་རེད། རྒྱ་ནག་གིས་ད་དུང་ང་ཚོ་བོད་པ་སྒང་ལ་ཡ་ཨ་ནི་ག་འདྲས་ཅིག་ལྟ་གི་ཡོད་བ། ཨ་ནི་ག་འདྲས་ཅིག་ནས་འཆར་གཞི་བཏིང་གི་ཡོད་བ། མ་འོངས་པ་ག་འདྲས་ཅིག་བཟོ་ས་རེད། དེ་གི་གཟབ་གཟབ་བྱེད་དགོས་རེད། ད་རྒྱ་གར་ཨ་རུ་ན་ཅལ་ཟེར་ཡ་དེ་ལུང་པ་དེ་ཁོ་རང་ཨ་ནི་རྒྱ་ནག་གི་ཡིན་ཟེར་ནས་ད་ལྟ་ད་གནམ་གྲུ་ཐང་ག་ནང་ལ་རྒྱ་གར་ཨ་རུ་ན་ཅལ་ནས་ཡིན་སི་ཊི་ཛིན་ཡིན་མཁན་དེ་འདྲས་འགྲོ་སོང་ན་དཀའ་ངལ་འཕྲད་ཀྱི་འདུག་བ། ད་ལྟ་ཕྱི་རྒྱལ་དེ་གའི་བུ་མོ་ཅིག་དེ་འདྲས་ཅིག་དཀའ་ངལ་འཕྲད་སོང་བ། ས་ཆུ་ཚོད་18་19་བཀག་གང་ལྟར་ཁོ་དེ་འདྲས་ཅིག་དཀའ་ངལ་འཕྲད་གང་ལྟར་ཐབས་ཆག་ཅིག་གློད་འདུག་བ། དེ་ཙམ་པ་ནས་ད་དེ་འདྲས་ཀྱི་རྒྱ་ནག་གི་མི་དེ་ཚོ་གི་ད་དཔོན་པོ་དེ་ཚོར་ད་དཔོན་པོ་རེད་བ། དམར་ཤོག་གི་ལུང་ཁོ་ཚོས་བྱེད་ཀྱི་ཡོད་རེད་བ། དེ་ཙམ་པ་ང་ཚོ་བོད་པ་མི་རིགས་ཚང་མ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ག་བ་ཊེ་ཝལ་ག་བ་འགྲོ་གི་ཡོད་ན་གང་ལྟར་བྱུང་ན་རྒྱ་ནག་ཕྱོགས་དུ་བ་དང་ཧོང་ཀོང་ཕྱོགས་དུ་མ་འགྲོ་ན་ཡག་པོ་རེད་བསམ་འབོད་སྐུལ་ཡིན། རེད་བ། འགྲོ་མ་འགྲོ་སོ་སོ་འདོད་པ་རེད། འགྲོ་ཚར་བའི་ཤོག་དཀའ་ངལ་འཕྲད་སོང་ན་སོ་སོ་དཀའ་ངལ་སོ་སོ་རང་འཁྱེར་རྒྱུ་རེད་ད། དེ་ཙམ་པ་ད་དུང་དང་པོ་ནས་གནམ་གྲུ་ཊི་ཀེ་ཊི་དེ་འདྲའི་གཏོང་ཡ་དེ་ཚང་མ་གཟབ་གཟབ་བྱས་གཏོང་དགོས་རེད། གནམ་གྲུ་ཊི་ཀེ་ཊི་ད་ཡང་ཧོང་ཀོང་དུ་བ་ཁེ་པོ་འདུག་བསམ། ཁེ་པོ་ཊི་ཀེ་ཊི་ཁེ་པོ་རག་གི་རེད། ཁེ་པོ་རག་གི་འདུག་བསམ་ན་འདི་ནང་ཊ་རན་ཛིཊ་བྱས་འགྲོ་དགོས་བསམ་ན་མ་འགྲོ་མ་གཏོགས་ཧོང་ཀོང་ཊ་རན་ཛིཊ་ནང་ཟིན་སྲིད་ཀྱི་རེད་ད། དེ་ཙམ་པ་ནས་ཆུ་ད་གང་ལྟར་སོ་སོ་རྒྱ་གར་འགྲོ་དགོས་ན་གང་ལྟར་ཡང་ན་རྒྱ་གར་ཌའི་རེག་འགྲོ་འདོད་བྱས་ཡང་ན་ཡུ་རོབ་ཐོག་ནས་རྒྱ་གར་འགྲོ་ཡ་དེ་འདྲ་དེ་འདྲའི་ཅིག་བསམ་བློ་དང་ཊི་ཀེ་ཊི་གཏོང་ན་ཕྱི་རྒྱལ་འགྲོ་མཁན་ནི་གནམ་གྲུ་ཊི་ཀེ་ཊི་དེ་འདྲའི་གཏོང་ལབ་ཡ་ཡིན་རེད་བ། ཨ་ནི་ཧོང་ཀོང་ཁེ་པོ་རེད་བསམ་ན་ཧོང་ཀོང་ཕྱོགས་ལ་མ་འགྲོ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཐེ་ཝན་དུ་འགྲོ་ན་ཐེ་ཝན་ད་བརྟན་པོ་རེད་རེད་བ། གཞུང་ཁོ་རང་དམངས་གཙོ་རེད། ཁོ་རང་རྒྱ་ནག་དང་ད་ལྟ་རྒྱ་ནག་གིས་ཁོང་ཚོ་ལ་ཅིག་གི་པེ་རེ་ཤར་སྤྲད་ཐུབ་ཀྱི་ཡོད་མ་རེད་རེད་བ། ཐེ་ཝན་ཁོ་རང་ཁོ་རང་སོ་སོ་ང་ཡིན་ན་བསྡད་ཡོད་རེད་རེད་བ། ཇེ་པན་དེ་འདྲ་བ་ཇེ་པན་ནས་བརྟན་པོ་ཡོད་རེད། དེ་ཚོ་འགྲོ་ན་ངས་སྐྱོན་གྱི་མ་རེད་བསམ་གྱི་འདུག་རེད་བ། ད་མ་གཏོགས་གཞན་རྒྱ་ནག་གི་ཅིག་གི་དབང་ཆ་ཡོད་ས་གནས་ཚད་དེ་ཚོ་ས་ཆ་དེ་ཚོ་ལ་མ་འགྲོ་ན་ཡག་པོ་རེད་བསམ་གྱི་འདུག་འོ་ལགས་སོ། ད་ད་རེས་ད་ག་ས་དེ་འདྲའི་ཞུ་འདོད་བྱུང་སོང་། ང་རང་སེམས་པ་སེམས་འཚབ་དཔེ་ཆེན་པོ་བྱུང་སོང་། ཁོ་རང་བུ་དེ་གི་སྐད་བཤད་སྟངས་དེ་ཚོ་དཔེ་སེམས་འཚབ་ཆེན་པོ་མཐོང་སོང་། དངོས་གནས་དྲང་པོ་བཤད་དེ་འདྲའི་ད་ང་ཚོ་བོད་པ་དེ་འདྲའི་ཁ་ཤས་ཡང་ཧ་མ་གོ་བ་དེ་འདྲ་དེ་འདྲའི་འགྲོ་སྲིད་པ་རེད། དེ་འདྲའི་འགྲོ་ན་མ་འགྲོ་ན་ཡག་པོ་རེད་མ་གཏོགས་འགྲོ་སོང་ན་མྱངས་སོང་ན་སོ་སོ་མྱང་གི་རེད། ད་དེ་ཞིག་ཞུ་འདོད་བྱུང་སོང་། ཡ་ཡ་དེ་ནི་ད་བཀྲ་ཤིས་བདེ་ལེགས།